ལྟ་ཁ་ཡོད་ལག་ཡོད། དཔེར་ན་ཞོགས་ཀས་ཡར་ལངས་པ་ད་ག་ཅིག་བྱང་ཆུབ་ཀྱི་སེམས་སྒོམ་འདྲ། ཅིག་ངེས་འབྱུང་སྒོམ་རབས་དེ་འདྲ། ཅིག་སྟོང་ཉིད་སྒོམ་འདྲ་ཏོག་ཙམ་བསམ་བློ་ཞིག་གཏོང་དང་། ཉི་མ་དེའི་རིང་ལ་ཡ་དཀའ་ངལ་འཕྲད་པའི་ཁ་ཐུག་འགལ་རྐྱེན་འཕྲད་པའི་ཁ་ཐུག་ལ་ཏན་ཏན་ཕན་ཐོགས་ཅིག་ཡོང་གི་རེད། ཨ་ནི་ཞོགས་ཀས་པའི་ལྷ་ཡི་རྣལ་འབྱོར་ཞིག་བསྟེན་བྱས་པའི་ལྷ་རྫིག་པོ་ཞེ་པོ་ཅིག་ལ་སྐྱེས་བྱས་བསྡད་བསྡད་པ་ཡིན་ནའི་དེ་ཡང་དེའི་ཉིན་མོ་དེ་ལ་ཡ་དཀའ་ངལ་འཕྲད་པའི་ཁ་ཐུག་དེ་ཨ་ཕའི་རོ་སེ་ལབ་ཡག་ཅིག་མ་གཏོགས་ཁོ་ལམ་སང་ད་ག་བཟོ་ལྟ་ཆགས་ཐུབ་ཡ་ཁག་པོ་འདུག་ག་ས་དེ་འདྲ་ཡིན་ཙང་གང་ལྟར་ཨེ་ནི་ཁོ་ད་ལྟ་ད་ལྟ་ཁ་ཡོད་ལག་ཡོད་ཀྱི་འགྱུར་བ་ཐེབས་ཡ་དེ་ཁོ་བསམ་བློའི་ནང་ལ་འགྱུར་བ་ཐེབས་དགོས་རེད་མ་གཏོགས་མོས་པ་ལམ་བྱེད་ཅིག་གི་འགྱུར་བ་ཐེབས་ཡ་ཁག་པོ་རེད་བ། སྟོང་ཉིད་ཀྱི་ལྟ་བ་ཟེར་བྱས་པ་ཡིན་ན་མོས་པ་ལམ་བྱེད་མ་རེད་བ། ཁོ་བསམ་བློ་བཏང་ནས་ཅིག་རེད་ཤག་བསམ་པ་ཅིག་གི་བློ་ལ་ཡ་སྣང་བ་ནང་བཞིན་ཅིག་གི་ཁོ་ཨ་ཐད་ཚུགས་ཐུབ་པ་དེ་མི་འདུག་བསམ་པའི་བློ་ཅིག་སླེབས་ཡོང་དུས་ཁོ་གང་ཟག་ལ་ཕན་ཐོགས་ཏན་ཏན་ཡོད་ས་རེད། ཨ་ནི་ཇི་སྲིད་ནམ་མཁའ་གནས་གྱུར་པ། འགྲོ་བ་དེ་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་ཚིག་ཙམ་ཞིག་ད་སེམས་ནས་ཅིག་དོན་དག་དེ་ཡིད་ཤར་བྱས་ནས་ཚིག་ཙམ་ཞིག་ད་ལབ་པ་ཡིན་ན་ཡང་ཅིག་ཕན་གྱི་འདུག་ག་ཁོས། ཅིག་སེམས་ཏོག་ཙམ་ཞུམ་པའི་གནས་སྐབས་རུ། ཅིག་སེམས་ཏོག་ཙམ་གུ་ཟུ་དོག་སྣང་ཡོང་པའི་བཟོ་རུ། ཅིག་སེམས་ལ་སུན་སྣང་ཡོང་པའི་ཁ་ཐུག་ལ་ཡ། ད་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞི་ཡང་ཤོག་ས་དང་ཆུ་དང་མེ་དང་རླུང་། སྨན་དང་གོམས་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དགའ་མོས་སྤྱད་བྱར་ཤོག་ཟེར་དེ་ཨ་རོ། དེ་འདྲའི་གི་ཅིག་བསམ་བློ་ཅིག་ཁོ་དྲན་པ་ཙམ་གྱིས་ཁོ་བསམ་བློའི་ནང་ལ་འགྱུར་བ་ཞིག་སླེབས་ཡོང་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ང་རང་ཚོས་ཅིག་ལམ་མཐོན་པོ་ལ་ཡ་མཐོ་སྙེག་བྱས་ནས་མཆོང་རྒྱག་རུ་མ་བརྒྱབ་བྱས་ཁོ་རང་ཡག་པོ་བསམ་བཏང་ན་འདི་དེ་ངེས་འབྱུང་ཆེ་ས་ཡང་དག་པའི་ལྟ་བ་ཟེར་ཡ་དེ་དེ་ཉིན་རེ་ཉིན་རེ་ཕན་ཐོགས་ཏན་ཏན་ཡོད་རེད། ད་ག་ནང་བཞིན་མི་རྟག་པ་སྒོམ་ཡ། ད་ག་ནང་བཞིན་གྱི་ཅིག་འཁོར་བ་འདུ་བྱེད་ཀྱི་སྡུག་བསྔལ་བསམ་བློ་གཏོང་ཡ། དེ་ཚོའི་གྲས་ཡག་པོ་བསམ་བློ་གཏོང་ད། ཁ་ཆག་སྣ་རལ་རྐྱེན་ངན་རུ་འཛིན་པའི་ཁ་ཐུག་ལ་ཡ། གདོང་ལེན་དེ་རིགས་བྱས་ཡོང་གི་རེད། གོ་ཐུབ་བ། ཨ་ནི་ཁོ་རིམ་པས་རིམ་པས་རིམ་པས་བྱས་ནས། ཨ་ནི་འོག་གཞི་དེ་ཡི་དེ་ཚགས་ཚུད་པ་ཡོང་བའི་ཁ་ཐུག་ལ་ཡ། ཨ་ནི་འོག་མ་ཁ་ཐུག་གོང་མ་གོང་མ་དེ་ཡི་དེ་དེ་གང་གནོན་པའི་རྒྱབ་བྱས། ཨ་ནི་སྤུས་དག་པ་ཞིག་ཡོང་ཐུབ་ཀྱི་རེད་བ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལགས་ཟེར་ནས། འོ་ད་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ད་ལམ་གཙོ་བོ་རུ་དེ་དང་རྒྱུ་རྐྱེན་མཐར་ཐུག་རུ་གཙོ་བོ་དེ་ཨ་ནི་བྱང་ཆུབ་སེམས། དེའི་རྩ་བ་སྙིང་རྗེ་ཆེན་པོ། ཨ་ནི་སྟོང་ཉིད་རྟོགས་པའི་བློ། འོ་དེ་གསུམ་པོ་དེ་རེད་གསུངས། གཅིག་གི་ཕ་མ་དང་སྤུ་གུ་བྱས་ནས་ཅིག་དེ་འདྲ་ཡང་ང་ཚོ་སྙིང་ཅིག་རྩི་བོ་རུ་བྱ་སྙིང་ཉེ་བ་བྱ་ཅིག་ཡོད་རེད་བ། དེ་ཕལ་ཆེར་འདོད་ཆགས་དང་འབྲེལ་ཏེ་ཡོད་རེད། རང་རྒྱུ་མཚན་དུ་བྱས་པ་རེད། ང་ཡི་གཉེན་ཡིན། འདིས་ང་ལ་ཡག་པོ་བྱེད་ཀྱི། འདི་ངའི་གྲོགས་པོ་ཡིན་ཟེར་ནས་བདག་དང་འབྲེལ་ནས་ཨེ་ནི་ཡིད་དུ་འོང་བ་ལ་བལྟས་ནས་དེ་ལ་བརྩེ་བ་སླེབས་ཀྱི་འདུག་བ། འདི་ཕལ་ཆེར་འདོད་ཆགས་དང་འབྲེལ་ཏེ་བཞག་དེ་ཨེ་ནི་ཕ་རོལ་པོའི་ཀུན་སྤྱོད་དང་འབྲེལ་བ་གཙོ་བོ་རེད་ཤག་འདིས་ང་ལ་ཕན་བཏགས་ཀྱི། འདིས་ང་ལ་ཚིག་བཟང་པོ་བཤད་ཀྱི་ཟེར། འདིས་ང་ལ་བསྟོད་ར་བཏང་གི་ཟེར་སོགས་དེ་འདྲའི་ཅིག་ཐོག་ནས་ཨེ་ནི་སྙིང་ཉེ་བོ་ཆགས་ཀྱི་འདུག་ག་དེ་འདྲ་ཡིན་དུས་ཙང་ནས་འདིས་ང་ལ་སྐྱོན་བརྗོད་བྱེད་ཀྱི། འདིས་ང་ལ་མི་དགའ་བ་བྱེད་ཀྱི་ལབ་ཡོང་དུས་སྙིང་རྗེ་དེ་ཕར་ལོག་བྱས་ཞེ་སྡང་སྐྱེ་ཡོང་གི་འདུག་ག་བྱས་ཙང་དེ་འདྲའི་གི་བློ་དེ་འདོད་ཆགས་འདྲེས་ཏེ་བཞག་སྙིང་རྗེ་ད་སྐབས་འདིར་བཤད་ཡག་གི་སྙིང་རྗེ་དེ་དེ་འདྲ་མ་རེད། ད་སྐབས་འདིར་བཤད་ཡག་གི་སྙིང་རྗེ་དེ་ཨེ་ནི་ཕ་རོལ་པོའི་བྱ་སྤྱོད་ལ་བརྟེན་ནས་ཨེ་ནི་ཅིག་གི་སྙིང་བརྩེ་བ་བྱེད་ཡག་དེ་མེད་པ་བྱས། ཕ་རོལ་པོའི་བྱ་སྤྱོད་ག་རེ་ཡིན་ནའི་མིན་ནའི་ཕ་རོལ་པོ་སེམས་ལྡན་ཅིག་ཡིན་ཕྱིན་ཆད་ལ་རང་དང་སྒོ་ཀུན་ནས་མཚུངས་པ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་ཅིག་ཤེས་ནས་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་བརྩེ་བ་བྱ་ཅིག་དེ་འདྲའི་གི་བརྩེ་བ་དེ་སོ་སོ་དགྲ་ལ་ཁྱབ་ཐུབ་ཀྱི་རེད་བ། དགྲ་དེ་སོ་སོ་མ་དགའ་བྱེད་ཀྱི་ཡོད་རེད། གནོད་པ་སྐྱེལ་མཁན་ཆགས་ཀྱི་ཡོད་རེད། རེད་དེ་ཡིན་ནའི་ཁོ་ར་ཨེ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་སྒོ་ཀུན་ནས་མཚུངས་བསྡད་ཡོད་རེད། འོ་ད་དེ་འདྲའི་གི་བརྩེ་བ་དེ་དངོས་གནས་དྲང་གནས་ཀྱི་ད་སྐབས་འདི་བཤད་ཡག་གི་བརྩེ་བ་ཟེར་ཡག་དེ་དེ་འདྲ་ཞིག་ལ་གོ་གི་ཡོད་རེད། ད་དཔེར་ན་མི་ལ་ཆ་བཞག་པ་ཡིན་ན་མི་དེའི་བྱ་སྤྱོད་ང་ལ་ཡག་པོ་བྱེད་ཀྱི་ཟེར་སྐད་ཆ་དེ་མེད་པ་བྱས། མི་དེ་རང་ལ་ཅིག་རྣམ་འགྱུར་ག་རེ་ཡོད་ནའི་མེད་ནའི་ཁོ་ར་ང་དང་གཅིག་པ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད་པ་བསམ་པའི་ཐོག་ནས་ཨེ་ནི་དེའི་སྡུག་བསྔལ་སེལ་འདོད་དང་བདེ་བ་ལྡན་འདོད་ཀྱི་བློ་ཞིག་སླེབས་བསྡད་ཡ་ད་འདི་ད་བརྩེ་བ་ངོ་མ་དེ་རེད་འདུག་ག་མི་ཡིན་པ་རྒྱུ་མཚན་དུ་བྱས་ཏེ་བརྩེ་བ་སླེབས་ཡ་གཅིག་མི་དེའི་བྱ་སྤྱོད་ལ་བརྟེན་ནས་བརྩེ་བ་སླེབས་ཡ་དེ་ཆགས་པ། མི་དེའི་བྱ་སྤྱོད་སྐད་ཆ་དེ་གཡུག་བཞག་མི་ཁོ་ར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་རྒྱུ་མཚན་དུ་བྱས་ཏེ་བརྩེ་བ་སླེབས་ཡ་དེ་འོ་ད་ཕྱོགས་རིས་མེད་པའི་བརྩེ་བ་དེ་ཆགས་བསྡད་པ་རེད། སོ་སོའི་དགྲ་བོ་ལ་ཆ་བཞག་ནས། ཁོའི་སྤྱོད་པ་དེ་སོ་སོ་ལ་ཡང་མ་དགའ་བ་བྱེད་ཀྱི་ཡོད་རེད། སྤྱོད་པ་དེ་ཆ་ནས་དགྲའི་ཐ་སྙད་བྱེད་ཀྱི་ཡོད་རེད། རེད་དེ་ཡིན་ནའི་གཙོ་བོ་ཁོ་ར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་སྒོ་ཀུན་ནས་མཚུངས་པ་ཡིན་དུས་བརྩེ་བར་བྱ་རིགས་པ་རེད། བརྩེ་བ་ལྡན་དགོས་ཡ་ཅིག་རེད་འདུག་ག་ད་འདི་ཡག་པོ་ཞིག་བསམ་བློ་བཏང་ཡོང་དུས་ང་རང་ཚོ་ཅིག་སྔགས་ཀྱི་གཞུང་དང་དེ་འདྲའི་ནང་ལོགས་ལ་ཡ་ཨེ་ནས་པའི་བསྟན་པའི་དགྲ་བགེགས་འདུལ་དགོས་རེད་ཟེར་རོ། དགྲ་དང་བགེགས་ཟེར་དེ་ཅིག་ཁྱད་མཚར་ཆགས་ཡོང་གི་ཨེ་སེམས་ནང་ལ་ཡ། ཨེ་ནི། དགྲ་དང་བགེགས་ཟེར་དེ་ཁོ་རའི་རྒྱུད་ཀྱི་ཉོན་མོངས་དེ་རེད་མ་གཏོགས་གང་ཟག་དེ་ཟེར་ཡ་ག་གེ་མི་འདུག་བ། ད་ལྟ་བསྟན་པའི་དགྲ་བགེགས་ཡིན་ནའི་ཁོ་མང་པོ་ལ་ཡ་ཁོ་བསྟན་པའི་ཅིག་ག་སོགས་རེད་པའི་སྦྱིན་བདག་དང་བསྟན་པའི་དད་པ་ཅན་ཆགས་ཡ་ཅིག་ཁོ་ཆགས་ཀྱི་རེད་བ། དེ་ཚོ་ཞིང་བཅུ་ཚང་བའི་དགྲ་བོ་ཟེར་ནས་པའི་དགྲ་བོ་ཅིག་ཞེ་པོ་ཅིག་ཟེར་ཡ་དེ་ད་མི་འཕྲལ་སེལ་འཕྲལ་སེལ་གྱི་མི་དངོས་ཡོད་གནས་ཚུལ་གྱི་འོག་ནས་ཕྲན་བུ་ཕྲན་བུ་ཡོད་ཤས་ཆེ། ས་གོང་པོ་ངག་དབང་གྲགས་པས་གསུངས་བཞག་པ་དེ་ཁྱེད་ཚོ་ཕལ་ཆེར་ཤེས་ཀྱི་རེད། སྟག་ལོ་བོན་པོའི་མགོ་ལ་ཚ་མདའ་བརྒྱབ། རྒྱ་ཆེ་མཁའ་སྤྱོད་གནས་སུ་མེ་བཙའ་མོ་ཟེར། བྱས་ཙང་ཀ་ཨ་ད་དེ་ཚོ་དྲན་པས་ད། བསད་གསོ་ནུས་མཁན་ཅིག་ཡིན་པ་ཡིན་ན་ཁོ་གནས་ཚུལ་ཁ་ཁ་རེད་པ་ད། ད་ལྟ་དེ་འདྲའི་གི་འཕྲལ་སེལ་གྱི་ཁོ་ཉོན་མོངས་པའི་རྐྱེན་དུ་འགྲོ་བསྡད་མཁན་གྱི་ཕུང་པོ་རགས་པ་འདི་ཨ་ནི་ཕར་ཕྲལ་བྱས། ཨ་ནི་ང་ཚོ་ནམ་རྒྱུན་འདྲེན་སྤྱོད་ནང་ལ་ཡོད་རེད། ཨ་ནི་དྲི་མེད་བུམ་ནི་གཤེགས་སུ་གསོལ། ཅེས་ལུས་ངན་འདི་ལ་མ་ཞུགས་པར་ཨ་ནི་གང་ཟག་ཅི་བྱས་ན་འོ་དེ་འདྲ་ཡོད་རེད་གོ། ཟེར་འོ་ད་དེ་གང་ལྟར་གང་ཟག་དེ་ལ་བརྩེ་བ་བྱས། ཞིང་བཅུ་ཚང་བའི་དགྲ་བོ་དེ་ལ་ལྷག་པར་བརྩེ། དང་སྙིང་རྗེ་བའི་ཡུལ་མཐར་ཐུག་རེད། ལྷག་པར་དུ་ཡང་བརྩེ་བ་བྱས། བསྟན་པའི་དགྲ། བསྟན་པ་ལ་གནོད་མཁན། ཅིག་སེམས་ཅན་ལ་འཚེ་བ་བྱེད་མཁན་ལྷག་པར་དུ་ཡང་བརྩེ་བ་བྱེད་དགོས་པ་རེད། རེད་པ། ས་དེ་འདྲ་ཡིན་དུས་ཁོའི་སྤྱོད་པ་དེ་ཟློག་ཐབས་བྱེད་ཡ། ད་ལྟ་སྤྱོད་པ་ཟློག་པ་ལ་ཡང་ཨ་ནི་ཁོ་ར་ད་ལས་ཉོན་གྱིས་འཕངས་བཞག་པའི་ལུས་པོ་འདི་དང་འབྲེལ་ནས་ཅིག་ཡོང་བ་ཡིན་དུས་ད་དེ་འདྲ་གི་ཐོག་ནས་ཅི་ལྟར་དམིགས་བསལ་ཡོད་སྲིད་ཀྱི་རེད་མ་གཏོགས་གཞན། ཅིག་ག་སོགས་རེད། བསྟན་པའི་དགྲ་བོ་ཟེར་ན་ལབ་དུས་ཧ་ལམ་མེད་པའི་བཟོ་འདྲ་ཞིག་འདུག་བྱས་ཙང་ངས་ཨ་ད་ཞུས་དེ་དེ་རེད། ཅིག་ཚེ་དབང་བྱེད་པའི་ཁ་ཐུག་ལ་ཡང་རང་གི་ཚེ་མི་མ་ཡིན་རྣམས་ཀྱིས་འཕྲོག་པ་དང་བརྐུས་པ་དང་ཟེར་ནས་ང་ཚོས་ཤེས་ཀྱི་འདུག་བ། ཅིག་ཨེ་རེད། དངོས་གནས་བྱས་ན། འཕྲོག་མཁན་དེ་ཁོ་རང་ལ་ཕན་ཐོགས་ཡོད་ན་སྦྱིན་རྒྱུ་རེད་མ་གཏོགས། ཁྱོད་ངའི་ཚེ་འཕྲོག་བཞག་ཚུར་འཁྱེར་ཤོག་ཟེར་ལབ་དགོས་ཁྱོན་ནས་མེད་པ། རེད་བ་ཡ། ངའི་ཚེ་བརྐུས་བཞག་ཚུར་འཁྱེར་ཤོག་ཟེར་ནས་ལབ་ཡ་ཁྱོན་ནས་ལབ་མ་འོས་པ་རེད་བ། བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་ཕྱིར། དེང་ནས་ཕངས་པ་མེད་པར་གཏང་བར་བྱ། ཨེ་ནི། ས་དང་ཆུ་དང་མེ་དང་རླུང་། སྨན་དང་གོན་པའི་སེང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་རང་དགར་དགའ་མོས་སྤྱད་བྱར་ཤོག་དབུ་མ་རིན་ཆེན་ཕྲེང་བའི་ནང་དེ་གསུངས་པ་རེད། སྤྱོད་འཇུག་ནང་ཆ་བཞག་ནས་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས་གསུངས་བསྡད་ཀྱི་འདུག་ག་ཞེ་པོ་ཅིག་རེད་ཤག་དེ་འདྲའི་གི་བསམ་བློ་ཞིག་བཏང་ཡོང་དུས་ཅིག་དུས་ད་ལྟ་བར་དུ་ང་ཟེར་ནས་རང་གཅེས་པར་འཛིན་པའི་བློ་ཁོ་དཔེ་ཅིག་ཁོ་དངོས་གནས་དྲང་གནས་ཀྱི་དཔེ་ག་སོགས་ལྷུག་གི་དཔེ་འབུར་འཇོམས་བཏང་ཡག་ཅིག་དངོས་གནས་ཡོང་ཐུབ་ཡག་བཟོ་འདྲ་ཞིག་འདུག་ག་ཨོ་ཅིག་འདི་འདྲ་རེད།